ཨོ་ཡ་ད་དྲ་གྲོགས་ལྷན་རྒྱས་ཚོ་བྱས་པ་ན་ཨོ་ད་དེ་ལྷོ་གྲོ་བ་ལུང་གི་ཨ་ནི་རྗེ་བཙུན་མར་པ་དང་པོའི་སྒྲུབ་པ་སྐྱོན་སའི་སྒྲུབ་ཕུག་དེ་རེད་དོ། སྒྲུབ་ཕུག་དེ་མཚན་ལ་ཡ་ནཱ་རོ་ཟངས་ཕུག་ཟེར་གྱི་འདུག་གོ། ནཱ་རོ་ཟངས་ཕུག་ནཱ་རོ་ཟེར་ན་རྒྱ་གར་པཎ་ཆེན་ནཱ་རོས་ལུང་བསྟན་པ་དང་ཟངས་ཕུག་ཟེར་ན་ཆུ་བླུགས་སའི་སྣོད་ཟངས་དེ་འདྲས་ཨ་ནི་མར་ཁ་སྦུབ་པ་ནང་བཞིན་གྱི་དེ་འདྲས་ཅིག་ཡོད་ཟེར་གྱི་འདུག་གོ། ཨོ་ཡ་མར་པ་ཚོས་དང་པོ་སྒྲུབ་པ་ཉམས་ལེན་གནང་ས་འོ་སྒྲུབ་ཕུག་དེ་རེད་འདུག་གོ། ད་རྗེ་བཙུན་མི་ལ་སྒྲུབ་པ་ཐེངས་མ་གཉིས་པ་སྐྱོན་ས་དེ་འོ་དེ་ནང་ལ་རེད་འདུག་གོ། ཨོ་ཡ་ད་དེ་ལྷ་མོ་མཁའ་སྤྱོད་མའི་རྣམ་སྤྲུལ་ཡུམ་བདག་མེད་མའི་སྒྲུབ་པ་སྐྱོན་སའི་གནས་དེ་རེད་འདུག་གོ། གནས་དེ་རེད་འདུག་གོ། ཨོ་ཡ་དྲ་གྲོགས་ལྷན་རྒྱས་ཡག་པོ་ཅིག་མཇལ་བ་ན་ཨོ། ཨོ་ཡ་ད་ཕ་གིའི་ལ་རྡོག་རྡོག་གང་དེ་མཆོད་རྟེན་ཅིག་འདུག་གོ། མཆོད་རྟེན་དེ་ཞོར་དེ་ཡ་དུར་ཁྲོད་ཅིག་འདུག་གོ། དུར་ཁྲོད་དེ་རྒྱ་གར་སིལ་བ་ཆགས་པའི་དུར་ཁྲོད་དང་མཉམ་གྱི་ཡོད་གསུང་གི་འདུག་གོ། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་མར་པ་རྒྱ་གར་ལ་ཆོས་ཞུ་གར་འགྲོ་དུས་ཨ་ནི་འཕོ་བ་གྲོང་འཇུག་གི་གདམས་ངག་ཞུ་གར་འགྲོ་དུས་ཨ་ནི་ཁོང་གིས་རྒྱ་གར་སིལ་བ་ཆགས་པའི་དུར་ཁྲོད་ནས་འདབ་ཚོགས་ཅིག་འཁྱེར་ཡོང་བྱས་ཨ་ནི་མཆོད་རྟེན་དེ་གཟུངས་གཞུག་ལ་ཕུལ་བ་ཡིན། ཨ་ནི་དུར་ཁྲོད་དེ་དང་མཆོད་རྟེན་དེ་ཨ་ནི་རྒྱ་གར་སིལ་བ་ཆགས་པའི་ཨ་ནི་དུར་ཁྲོད་དང་མཉམ་གྱི་ཡོད་གསུང་གི་འདུག་གོ། ཨོ་ད་དེ་མར་པ་རིན་པོ་ཆེ་གི་ཆོས་གནང་སའི་བཞུགས་ཁྲི་རེད་འདུག་གོ། ཁོང་གི་བླ་མ་བུ་སློབ་བཞི་དང་དེ་འདྲས་ལ་ཡ་བཀའ་ཆོས་གནང་སའི་བཞུགས་ཁྲི་རེད་འདུག་གོ། བཞུགས་ཁྲི་རེད་འདུག་གོ། ད་དེ་སྲས་དར་མ་མདོའི་བཞུགས་ཁྲི་རེད་འདུག་གོ། ཨོ་ཡ་དྲ་གྲོགས་ལྷན་རྒྱས་ཚོ་ཡག་པོ་ཅིག་མཇལ་བ་ན་ཨོ། ཨོ་ཡ་ད་ཕ་གིའི་ཉམས་གསོ་བྱས་པའི་གནས་དེ་མར་པ་རིན་པོ་ཆེ་སྦྱིན་སྲེག་ཕུལ་སའི་གནས་དེ་འདྲ་རེད་འདུག་གོ། སྦྱིན་སྲེག་ཕུལ་སའི་གནས་དེ་འདྲ་རེད་འདུག་གོ། ཨོ་ཡ་ཐུགས་རྗེ་ཨ་ནི་དྲ་གྲོགས་ལྷན་རྒྱས་ཀྱིས་ཡག་པོ་ཅིག་བྱས་བྱས་སྨོན་ལམ་སྐྱོན་པ་གནང་ཞུ། ཨོ་ཐུགས་རྗེ་ཆེ་བ་གནང་ཞུ། ཐུགས་རྗེ་ཆེ་བ་གནང་ཞུ།